དེང་སང་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་པའི་ཡུལ་གྲུ་ཚོའི་ནང་ལ་ད་ཅིག་ཕྱིའི་མཐུན་རྐྱེན་འབྱོར་པ་ཆ་ཚང་ཡོད་བསྡད་མཁན་གྱི་ནང་ལ་ཡང་ཅིག་ནང་སེམས་ཀྱི་བདེ་སྐྱིད་ཀྱིས་ཕོངས་བྱས། དེ་འདྲས་ཀྱི་དངོས་པོའི་མཐུན་རྐྱེན་ཆ་ཚང་ཡོད་ན་ཡང་སེམས་ལ་ཡ་སྐྱིད་སྣང་མེད་བསྡད་པ་བྱས་བྱས་ཅིག་དངངས་སྐྲག་ཅིག་ཨ་ནི་དོགས་པ། འགྲན་སེམས། ཕྲག་དོག་དེ་འདྲས་ཀྱི་ཐོག་ནས་ཡང་མ་སྐྱིད་པ་བྱེད་བསྡད་ཡ་ད་མང་པོ་བྱུང་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་རིམ་པས་རིམ་པས་ཀྱི་ཨ་ནི་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་བསྡད་པའི་ཡུལ་གྲུའི་ནང་གི་ཅིག་མཐུན་རྐྱེན་འཛོམས་པོ་ཡོད་པའི་མི་འགའ་ཤས་ཀྱིས་ད་གཞི་ནས་ཡང་ཅིག་ནང་སེམས་ཀྱི་ད་བདེ་སྐྱིད་འཚོལ་ཡག་ལ་ཡང་དོ་སྣང་གསར་པ་བྱེད་བསྡད་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཉིས་ནས་ཚན་རིག་པའི་ནང་ནས་ཅིག་ཨ་ནི་ང་ཚོ་གཟུགས་པོའི་འཕྲོད་བསྟེན། ཅིག་སྤྱི་ཚོགས་ཀྱི་ཕ་གིའི་ཅིག་ཞི་བདེ་ཡོང་ཡག་ལྷག་པར་ལོ་གཞོན་པའི་ནང་ལ་ཡ་ཅིག་ཟང་ཟིང་གི་མ་ཡོང་ཡག་ཅིག་དཔེ་རང་གཞོན་པའི་ནང་ལ་ཅིག་རང་ཤི་རྒྱག་ཡག་སོགས་རོ་དེ་འདྲས་ད་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་བ་དེ་འདྲས་ཀྱི་དཀའ་ངལ་རོ་མང་པོ་ཅིག་འཕྲད་ཡོང་དུས་ཅིག་ཨ་ནི་ལྷག་པར་ཨ་ནི་ཀླད་པའི་ཅིག་ད་ཚན་རིག་གཏིང་ཟབ་པོ་སྒང་སླེབས་ཡོང་དུས་ཙ་ནས། ཨ་ནི་ཀླད་པ་དང་རྣམ་རྟོག་ཞེ་པོ་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་སེམས་ལ་སྦྱོང་བརྡར་སྤྲད་ནས་དངོས་སུ་ཀླད་པའི་རྡུལ་ཕྲན་སྒང་ལ་ཡ་འགྱུར་བ་འགྲོ་གི་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་ད་དངོས་སུ་མཐོང་བྱས། ཅིག་གནས་ལུགས་གསར་པ་ཅིག་ད་དེ་རིང་ཁ་སང་མཐོང་བསྡད་ཀྱི་འདུག་ག་བྱས་ཙང་ཀ་ཅིག་སེམས་ལབ་ན་ཅིག་ཀླད་པའི་ཆོ་འཕྲུལ་ཙམ་ལ་བརྩིས་བསྡད་ཡ་ད་དེ་ཙམ་རང་མིན་པ་ཅིག་ཀླད་པ་ལ་ཚུར་དབང་བསྒྱུར་མཁན་ཅིག་ད་ཡོད་ལ་ཁད་ཡོད་ལ་ཁད་རུ་ཅིག་ད་དེ་འདྲའི་ཅིག་གི་མཐོང་ཚུལ་སྒང་ལ་སླེབས་བསྡད་ཀྱི་འདུག་ག་ས་དེ་འདྲའི་གི་ཐོག་ནས་ཅིག་ནང་སེམས་ཀྱི་འགྲོ་སྟངས་ལ་ཡ་དོ་སྣང་གསར་པ་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། གང་ལྟར་ཡང་ཅིག་དངོས་པོ་ཡར་རྒྱས་གཅིག་པོ་གི་ཐོག་ནས་ད་མི་ཡི་འདོད་པ་ཚིམ་ཐུབ་ཀྱི་མེད་པ་དང་བདེ་སྐྱིད་ལྡན་པའི་སྤྱི་ཚོགས་བསྐྲུན་ཐུབ་ཀྱི་མེད་པ་ཅིག་ད་ཆགས་ཡོང་བ་ཡིན་དུས་ད་ཅིག་སེམས་ཐོག་ལ་ཡ་དོ་སྣང་ཅིག་ཡ་རབས་ཀྱི་ད་སྤྱོད་པ་བཟང་དུ་གཏོང་ཡག་དེ་འདྲས་ཀྱི་ད་འབད་རྩོལ་བྱེད་ཡག་གི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད།